ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གཅེས་སེམས་ངོས་ནས། ཨ་ནི་དེ་རིང་གི་གཅེས་སེམས་ཀྱི་About Me Podcast ལ་ང་མཉམ་དུ་ཆུང་ཏ་ལགས་ཡོད། ཨ་ནི་དེ་རིང་གི་ལེ་ཚན་འདི་ནང་ལོགས་ལ་ང་གཉིས་ཀྱི་མང་ཆེ་ག་ལབ་རེད། ཀོ་ལེཇ་མི་ཚེ་དང་ཨ་ནི་སློབ་གྲྭ་མི་ཚེ། ཨ་ནི་དེ་འདྲའི་རོགས་སྐོར་ལ་ང་ཚོ་གཉིས་ད་སྐད་ཆ་རོགས་ད་ཅི་འདྲ་འདྲ་བཤད་ཡིན། ཨ་ནི་ཁྱེད་ཚང་མ་འདི་ཙམ་ག་ལབ་ད་ང་གཉིས་ཀྱི་ག་ཚོད་ང་གཉིས་ཨེགས་པི་རི་ཡན་སི་བཤད་ནས་ར་ཁྱོད་ཚོ་ལ་ནི་ག་ལབ་ད་སྦྱང་ཡ་བྲོ་བ་ཆེན་པོ་བྱུང་ཡ་འགྲོ་ད་ཁ་ཤས་ཡང་སློབ་གྲྭ་ལ་ཀོ་ལེཇ་མི་ཚེ་ཨེགས་པི་རི་ཡན་སི་མ་མྱོང་མཁན་པས་ཡོད་ར། ཨ་ནི་ཚོ་ཡང་ཏིས་ཅིག་གོ་ཐོས་ལས་འགྲོ་ཡིན་ནའི་རེད། ཨ་ནི་ད་སྦྱང་ཡ་ཡིན་ནའི་རེད། ཨ་ནི་གོ་ཐོས་རོ་སྤེལ་ཡ་ཡིན་ནའི་རེད། ད་དེ་འདྲའི་སྐོར་ལ་ང་ཚོ་གཉིས་ཀྱིས་ཨ་ནི་རེ་བ་ཆེན་པོ་ཡོད། ཨ་ནི་འོ་འདི་རང་ཡིན། ཨ་ནི་ཆུང་ཏ་ལགས་ཁྱེད་རང་ངོ་སྤྲོད་བྱས་ན། ཧེ་ལོ། ཚང་མ་ལོ། ངའི་མིང་ལ་བསྟན་འཛིན་ཆུང་ཏ་ཡིན། ཨ་ནི་ང་ཤི་ལོང་ནས་ཡིན། ཨ་ནི་ཀོ་ལེཇ་གྷ་རེ་ཇུ་ཨེཊ་ལཱསི་ཊི་ཡར་ཆགས་སོང་། ཨ་ནི་འདི་དཀྱིལ་མ་ནས་གེབ་ཡར་ལེན་ཡིན། ཨ་ནི་གེབ་ཡར་ལེན་ཤུ་པུ་རུ་ལ་ད་ལྟ་ཤ་ད་ཤོ་ལ་རི་སེབ་ཤན་རོ་ཅིག་བྱེད་བསྡད་ཡོད། རབ་གསལ་ཧའུ་སི་ལ། ཨ་ནི་ཨིན་སི་ཊ་གྷ་རམ་ཧེན་ཌལ་ཡ་བྱེད་བསྡད་ཡོད། ཀེ་ཧྥེ་ཁ་ཤས་ག་ཅི། ཨ་ནི་ཨེ་འདྲ་རང་རེད་འགྲོ་ཡ་ད་ལྟ་ཆ་ནས། དྲི་བ་དང་པོ་ག་བསྐུར་ངེས་རེད་ལགས། ད་ཁྱེད་ཀོ་ལེཇ་ལའིཕ་ཚར་ནས་གེབ་ཡར་བྱས་ནས་ད་གེབ་ཡར་ལ་ད་ཁྱོད་རང་ལས་ཀ་རོགས་བྱེད་དེ་ད་ར། འོ་འདི་ལ་ཌིཕ་རེན་སི་ག་རོགས་མཐོང་སོང་ད་སློབ་གྲྭ་མི་ཚེ་དང་ཕྱི་ལོགས་ལ་ཡིན་ནས། དང་ཤོས་ང་ལས་ཀ་བྱས་ཌི་སི་ཤན་ག་ཡིན་ལེན་ལབ་པ། ང་ལས་ཀ་མིན་སི་ཀོ་ལེཇ་ས་ནས་ང་གེབ་ཡར་འགྲོ་བསྡད་དེ་ནང་ལ་བསྡད་དེ་ཡིན་པ་ཁག་པོ་ཞིག་མིན། མ་བྱེད་དུས་ཡ། བསམ་བློ་ཅིག་བཏང་ན་དངོས་གནས་མི་ཚེ་ལྷོད་ལྷོད་ལ་ར། ཡང་སེམས་པ་ན་སི་ཊེ་རེ་སི་ཡོད་དུས་ད་སོ་སོ་ཁག་པོ་བྱེད་དགོས་མ་རེད་འགྲོ་ཡ། སྐྱིད་པོ་ཅིག་མི་འདུག་ཨ་ནི་ག་རེ་ནས་ལས་ཀ་ཅིག་བྱེད་བཞག་ན། ད་ཆེ་ཆུང་ལ་མ་ལྟ་ནས་ཡ་བྱེད་བཞག་ན་ཨ་ནི་ཨེཊ་ལིསི་སོ་སོ་གཅིག་ད་བྱེད་ཡོད་ལ་མེད་ད་སྟོང་པ་ད་དེ་མེད་ལ་ད། ཨ་ནི་འདི་ཡང་ལ་སྟོང་པ་ཡིན་དུས་ད་དུས་ཚོད་ཨེ་འདི་འཁྲུག་གི་འདུག་ག་ཡིན་ན་ཕོན་ལྟ་ཡ་མ་འདོད་ཡོད་མ་ར། འོ་འདི་ད་ད་ལྟ་ལས་ཀ་བྱེད་ཡ་ཡིན་ན་ད་ནང་མི་ཡང་ཀམ་པི་ལེན་ཉུང་བ་རེད། སོ་སོ་ཡང་བདེ་བ་མང་ང་འདུག་ད་ཅིག་བྱེད་དགོས་རེད་ལ་ནི་མེད། འོ་འདི་ཨོ། ཨ་ནི་པྲོ་ཌག་ཊིབ་ཚོར་ཡ། ཨོ་པྲོ་ཌག་ཊིབ་ཚོར་ཡ་འགྲོ་ཡ། ད་ཉི་མ་གཅིག་ལ་ནམ་རྒྱུན་ཁག་པོ་བྱེད་མིན་ཨ་དེ་རིང་ང་ལས་ཀ་ལ་ད་འགྲོ་ཡི་འགྲོ་ཡ། ད་ལས་ཀ་འགྲོ་རྒྱུ་འདི་ད་ད་ག་པྲོ་ཌག་ཊིབ་འགྲོ་རྩིས་བྱས་བྱས་ཨེ་འགྲོ། ཨ་ནི་ཡག་པོ་འདུག་ཨ་ནི་འདི་རོ་མཐོང་སེ་ཁ་ལོར་ད་ཁྱོད་ནང་ལ་གེབ་ཡར་ཕྱིན་ཏིས་དེ་ཡིན་པ་ད། དེ་དེ་ཡང་ད་ང་ཚོའི་ལོ་ཚད་ད་ལྟ་གཞོན་ཤོས་ར། ཨ་ནི་ཀོ་ལེཇ་ཐོན་ཚར་འགྲོ་ར་ད། ད་ང་ཚོ་ཨེ་འདྲ་རོ་ད་ཁ་ལོ་རེ། སོ་སོ་གི་འཛིན་གྲྭ་གཅིག་པ་དེ་ཚོ་དེ་ལས་ཡག་ག་བྱེད་རྒྱུ་མཐོང་དུས་ཨ་ནི་པྲེ་ཤར་སླེབས་འགྲོ་ཡ། ད་ང་ག་ཡིན་དེ་གོ་རེ་འདྲ་བསམ་ཡ་འགྲོ་ཡ་ཅིག་འདུག་དངོས་གནས་མི་ཨེ་འགྲོ་བཤད་འདུག་སོ་སོ་ང་ཚོ་གཉིས་མ་ད་ང་ཚོ་འཛིན་གྲྭ་གཅིག་པ་དེ་ཚོ་ཀོ་ལེཇ་གཞན་དག་འགྲོ་ར། ད་ང་ག་ཆོག་འགྲོ་ཡ། ད་ང་སློབ་སྦྱོང་བྱེད་ན་དྲང་པོ་བཤད་ན་མ་སི་ཊར་སི་ལས་ཤི་ད། འོ་འདི་བྱེད་ན་ལེན་ད་ར་སོ་སོ་དངོས་གནས་སློབ་སྦྱོང་སྒང་ལ་ཕིལ་དེ་ག་ལ་དོ་སྣང་ཡོད་ན་བྱེད་ན་ཡག་ཤོས་རེད་བསམ་གྱི་འདུག་ང་ར་ཡ། ཨ་ནི་ང་སློབ་སྦྱོང་སྒང་ལ་ཡོད་ཤི་ན་སོ་དོ་སྣང་འགྲོ་ཡ་ད་སོ་བྱེད་ངེས་འགྲོ་ཡ་ཨེ་འགྲོ་ཕིལ་ད་མེད་དྲང་པོ་བཤད་ན། ཨ་ནི་ད་འོ་འདི་བྱེད་ངེས་མ་འགྲོ། ཡང་བྱེད་དགོས་བསམ་ཨེ་འགྲོ་བསམ་ར། ཕ་ཆོས་འདི་བྱེད་རྒྱུ་མཐོང་དུས་ཡང་ཨ་ཙི་བྱེད་བཞག་ན་ཏག་ཏག་ཡིན་འགྲོ་ཡ། ད་ཅིག་བྱེད་དེ་ཡོད་ད་ལས་ཡོད་ར་ར། ད་ལྟ་བསམ་བློ་བཏང་ར་མ་བྱེད་ན་ཏག་ཏག་རེད། ངས་ཀྱི་འོ་འདི་ལ་དུས་ཚོད་འཕྲོ་བརླག་སྙིང་རྗེ་ད་ནང་མི་གི་པེ་ཤ་འཕྲོ་བརླག་འགྲོ་ཡིན་གྱི་ར་ཡ། འོ་འདི་ཨེ་འགྲོ་རེད། ཞང་ཕ་ཆོས་མཐོང་དུས་ད་འདི་རེད། ཡང་ད་ལྟ་དྲང་པོ་བཤད་ན་རི་སེབ་ཤན་ལ་ང་འདི་ད། ང་རི་སེབ་ཤན་ལ་བསྡད་དུས་ལེན་ད་ར་ཡ། ད་ང་ཨེ་འདྲ་ལས་ཀ་མང་པོ་ཞིག་ཨེ་འདྲ་ཁག་པོ་ཞིག་ལེན་མི་ད། ཡང་སྤྱི་བཏང་ནས་འཛིན་གྲྭ་གཅིག་པ་སྤུ་གུ་འགྲོ་ད་ང་ཚོ་ལོ་ཚོད་ང་གྲོགས་པོ་ཉོ་ར་ཡ། ཨེ་འདྲ་ཅི་རིགས་གས་དུས་ཡང་ངོ་ཚ་ལ་འགྲོ་ཡ། ད་ང་སློབ་སྦྱོང་ཨེ་འདྲ་བྱེད་རེད་ད་ལ་ས་རི་སེབ་ཤན་འོན་ཏེ་ཡང་སོ་སོ་སྦྱང་རྒྱུ་ཕིལ་འདི་ག་ལ་ང་ལ་ང་ད་དེ་འགྲོ་ད་མེད། ཡང་བསམ་བློ་ཅིག་བཏང་ར་ག་རེ་འགྲོ་ཡ། ད་ལས་ཀ་ལས་དེ་སོ་སོ་ཨེགས་པི་རི་ཡན་སི་ར་ར་མི་ཚེ་ནང་ལོགས་ལ་ཡིན་གཅིག་མིན་གཅིག་འདི་བྱེད་ན་ཨེ་འདྲ་བྱེད་དགོས་ལ་ནི་ཡོད་མ་ར། ད་ང་རང་བྱེད་ཡོད་འགྲོ་ཡ་བསམ་སོ་སོ་ཡ་སླེབས་པ་ན་གཅིག་པུ་ཞོག་ར་འདི་ག་ལ། མོ་ཊི་ཝེ་ཤན་ནས་ལེན་ཏེ་ཌི་མོ་ཊི་ཝེ་ཤན་ནས་ལེན་ཏེ་སོ་སོ་ཡང་ལའིཕ་ཕན་ཡོད་རེད་ཤི་ད་ལས་ཀ་འདི་བྱེད་དུས་ལེན་ད་དེ་འདྲ་ཨ་ལོག་ད་ཡོད་དཀའ་ངལ་མི་དགོས་ཡ། ང་ད་རང་སེམས་པ་སྐྱིད་པོ་འགྲོ་ཤི་ད་ལས་ཀ་འདི་བྱེད་ནས་ལེན་ད་ར་ཐེང་ཕུལ་ཡ་ཡིན་ད་འདི་ལ། ང་ད་ཀོ་ལེཇ་འགྲོ་དེ་ར་ང་ཁ་འགྲོ་ཚོར་གི་ལགས། ལས་ཀ་ལ་ཆེ་ཆུང་མེད་སྐྱོ་འགྲོ་ཆ་ས་ཨ་ནི་དེ་ལས་ཀ་དང་པོ་ག་རེ་བྱས་ནས་གླ་ཆ་ལ་མ་ལྟ་ནས་སོ་སོ་སྦྱང་ང་ག་ཚོད་རེད་དོ་འོན་ཏེ་བསམ་བློ་བཏང་ངེས་ཅིག་ད་རྗེས་མ་ང་ད་ཕྱི་ལོགས་ལ་འགྲོ་ལས་ཀ་བྱ་འགྲོ་ར། འདི་གང་ལ་ལས་ཀ་ད་ལྟ་རི་སེབ་ཤན་འགྲོ་དང་ཨ་ནི་པྲོ་ཕེ་ཤ་ནལ་ལའིན་མང་ཆེ་ཡོད། པྲོ་ཕེ་ཤ་ནལ་འགྲོ་ར་དང་འདི་རོ་ཨེ་ཀ་ཌེ་མིག་ཞེ་དྲག་སྦྱང་བ་མ་ར་དེ་ཚོ་ཕིལ་ལ་ཡ། རི་སེབ་ཤན་འགྲོ་ཡིན་ནའི་རེད། ཚོང་ཁང་ནང་ལོགས་ལ་ཤོ་རུམ་འགྲོ་ནང་ལས་ཀ་འགྲོ་བྱས་ནའི་རེད། དེ་ཚོ་ཁེ་ཕན་ཆེན་པོ་འགྲོ་མཐོང་དང་ག་ཡིན་ན་མི་མང་ཆེ་མཉམ་དུ་ཀོ་མུ་ནི་ཀེ་ཤན་བྱས་ར། ཨ་ནི་ཁྱོད་རང་ང་ཅིག་རླུང་ཟ་རྒྱུ་དེ་ཚོ་བསྟན་ཡོད་མ་ར། མི་གཞན་པ་ཀ་སི་ཊ་མར་ར་ལ་ར། ཨ་ནི་འོང་དེ་ད་རྗེས་མ་ག་ལོ་རེད་ཨེ་འདྲ་རོ་བསམ་ཡིན་ད། ཏིས་སྟོང་པ་ཏིས་གཅིག་ར་ན་ཟླ་བ་གཉིས་གསུམ་སྟོད་ཡ། ཨེ་འདྲ་འགྲོ་ཤོ་རུམ་འགྲོ་ཡིན་ནའི་རེད། ཨ་ནི་སར་བིས་བྱས་ལ་ཡ་ལས་ཀ་འགྲོ་བྱེད་ན་ཀོ་མུ་ནི་ཀེ་ཤན་བྱས་དང་ཡིན་ནའི་རེད། དེ་འདྲའི་སྒང་ལ་ཡར་རྒྱས་མང་པོ་འགྲོ་བསམ་གི། བཟོད་སྒོམ་ཤེས་མཁན་འགྲོ་དང་དེ་འདྲ་འགྲོ་ཡ། ཁྱོད་ཨེ་འདྲ་བསམ་གི་ཡོད་ན་ད་ན་ཁྱོད་བསམ་བློ་བཏང་ད་ཡོད་ཡག་པོ་གི། ང་ད་ཨེ་འདྲ་བསམ་བློ་འཁོར་མ་སོང་ད། ཨ་འདི་ལ་འདི་ད་ང་ལ་སི་ད་ཕ་ལ་ཉོབ་ན་འདི་བྱེད་ནི་མ་གཏོགས། ནས་ང་འདི་བྱེད་དུས་ག་གར་ཁྱུག་ལོག་པ་རི་སེབ་ཤན་ལ་ང་སྐད་བཤད་ཡོད་དགོས་ད་ཧ་གོ་ད། མི་མཉམ་དུ་སྐད་ཆ་བཤད་མཚམས་མཚམས་སྐད་ཆ་བཤད་འགྲོ་ཅི་ར། དམིགས་བསལ་ལན་ད་ར་ད་དེས་སློབ་སྦྱོང་ཡོད་འགྲོ་མཉམ་སྐད་བཤད་འགྲོ་ཅི་ར། ད་སློབ་སྦྱོང་མེད་རྒྱུ་ལ་ནས་ཨེ་འདྲ་རོ་ག་ཡི་ལས་མེད་ད་ཅི་ད། རེད་རེད། ཡ་ཅི་ཀོན་ཝར་སེ་ཤན་གྲོགས་ཆེན་པོ་འདི་ད་ཅི་ད་རེད་ཟེར། ཨེ་འགྲོ་ཅི་ར་སེམས་པ་ཡོད་སྐྱིད་པོ་ཆགས་ཤག་ཡག་པོ་ཨ་འགྲོ་ཡ་ཨེ་འགྲོ་བྱེད། ཨེ་འགྲོ་རེད་ཟེར། ལས་ཀ་འདི་བསམ་བློ་ཞིག་བཏང་ན་ང་རང་ཆེད་དུ་རང་བཟོས་སྐྱོ་འགྲོ་ཡ་སྐད་ཆ་བཤད་ཨེ་འགྲོ་ཡ། ཨེ་འགྲོ་རེད་ཟེར་ད་ཨེ་འགྲོ། ཁྱོད་བསམ་བློ་བཏང་ན་སྙིང་རྗེ་མོ་ལ་ཟེར་ང་ཨེ་འགྲོ་ད། ཨེ་མ་རེད་གོ་དེ། དངོས་གནས་ལས་ག་ཡིན་ན་ང་ཚོ་འཛིན་གྲྭ་ནང་ལོགས་ལ་སྤུ་གུ་མང་པོ་མཐོང་བ་ར། ང་འཛིན་གྲྭ་འགྲོ་ཡིན་ན་ད་སྤུ་གུ་60་ཡོད་རེད་ཡ། ད་སྤུ་གུ་གང་ཅི་མང་ཅི་མཐོང་གོ་ར། ཨ་ནི་ཁ་ཤས་ཡང་ཨེ་ཀ་ཌེ་མིག་ལའིན་ན་ཡོད་ཡག་པོ་ཡོད་ད། ཡིན་ན་ཡང་ནེཊ་ཝར་ཀིང་དང་ཀོ་མུ་ནི་ཀེ་ཤན་སི་ཀིལ་དེ་མེད་ན་ཨ་ནི་ཞེ་དྲག་བྱེད་ཐུབ་མི་འདུག་ར། ད་སོ་སོ་ཀླད་པ་ནང་ལོགས་ལ་ཤེས་ཡོན་ག་ཚོད་མོ་ག་ཚོད་ཡིན་ནའི་ར། ཨ་ནི་ད་རྗེས་མ་ཕྱི་ལོགས་དེ་ནི་མི་གཞན་པ་ལ་སར་བིས་བྱས་དེ་ད་བེ་སི་ཊི་ར། ད་ག་ཚོད་མོ་ག་ཚོད་བྱེད་ཐུབ་ན་ར། ཡིན་ནའང་ད་ང་ཨེ་འདྲ་རོ་ཞེ་དྲག་མཐོང་མ་སོང་། འོན་ཏེ་བཞིན་ད་ལྟ་ཕིལ་ཌི་གཞན་པ་ད་ལས་ཀ་དཀྱུས་མ་ལབ་ར། ད་དེ་ཚོ་ལས་ཀ་ནོར་མལ་པི་པལ་གྱི་བྱས་འགྲོ་ར། ད་ཡིན་ནའང་ཁེ་ཕན་ཡག་པོ་འགྲོ་སོང་ད། ཨོ་ཨེ་འགྲོ་ཡིན་ས། བསམ་བློ་ཞིག་ནང་འོང་དེ་ཚོ་ད་ར་ཕ་ནི་ཡང་ཕ་ནི་ཡང་ཤེས་མཁན་མང་པོ་ད་ར་ལས་ཀ་དེ་ཚོ་ལྟ་དུས་སྐབས་སུ་ད་ར་ག་ཤེས་མཁན་མེད་རྒྱུ་རུ་ཤོར་ད་ར་ཚང་མ་ཕྱི་ལོགས་ཡོད་རྒྱུ་ཡང་འགྲོ་ག་ལ་མོ་དེ་ལས་ཕ་ནི་ཡང་ཤེས་མཁན་མང་པོ་ད་ར། མཚམས་མཚམས་ཀ་སི་མར་འཇོག་ཚོ་འདི་ལས་འཇོག་ཚོ་མི་ཚེ་ནས་ཕ་ཇོ་ཡི་ཚུར་ལ་རྒྱོ་སྐད་ཆ་གོ་མ་ཚུར་ཇོ་ཡི་ཕ་ལ་རྒྱོ་གོ་མ་ཚུར་ར་གད་མོ་ཤོར་ཁ་མ་ཡག་པོ་མ་ར་ཡོད་འཇོག་ཚོ་འདི་ཨེག་སི་པི་རི་ཡན་སི་འཇོག་ཚོ་འཇུག་མཚམས་མཚམས་ད། ཨ་ནི་ཁྱོད་ཡ་ག་རེ་ཀོ་ལེཇ་དེ་བླ་མ་མཐོ་སློབ་དུ་ར། དེ་བླ་མ་མཐོ་སློབ་སྐྱིད་བྱུང་ཟེར། རང་མགོ་ཤང་བ་ཡོད་སྐྱིད་བྱུང་ཟེར་སྐྱིད། ཉི་མ་ད་བླ་མ་ཀོ་ལེཇ་ཨེ་འདྲ་རེད་ད། ད་ང་ཚོ་ས་ཆ་ཞིག་ལ་ན་ཀམ་པི་ལེན་ཙུ་མ་འདྲ་སྤྲད་འདི་ཡ། ནས་ཉིན་ཁྱོད་ཡ་ག་རེ་བེ་ཆི་ལར་མ་སི་ཊར་ཚང་མ་ཕ་ནི་ཆི་རེད། མ་སི་ཊར་ཡོད་མ་རེད། བེ་ཆི་ལར་གཅིག་པུ་རེད། མ་སི་ཊར་ཡ་བོད་ཡིག་སྡེ་ཚན་ཡིན་ན་གཅིག་པུ་རེད། ང་བི་བི་ཨེ་ད། ལ་ལ་ལ། སྐྱིད་པོ་བྱུང་གོ་ནོར་སེམས་པ་ཕ་ལ་ད་ན་ཞི་བདེ་རག་གི་རོ་ཤོག་ཟེར། ནས་ཡང་ཨེག་སི་པི་རི་ཡན་སི་ཡ་འདྲ་མ་འདྲ་བྱུང་ངེས་ལ་ངས་ཉི་མ་པོ། ཉི་མ་དེ་ལ་ང་ཚོ་ཡ་སྐད་ཆ་ནང་བཤད་དུས་ལ་སོ་ར་ངས་དེས་ང་དཀྱིལ་མ་ན་སོ་རུ་ཡ། འོང་དེ་དཀྱིལ་མ་ནས་ན་ཡ་དེ་མ་གཏོགས་འོང་དེ་མ་ཚི་ནར་ད་ཨ་མ་སྐྱིད་པོ་བྱུང་ད་དེ་ཐར་ཌི་ཡར་ལ་ད་དམིགས་བསལ་སྐྱིད་པོ་རུ་ཡ་ད་ལེགས་རོགས་པ་ཡ་ཡག་པོ་རུ་ར་ཨེ་འགྲོ། དེ་བླ་མ་མཐོ་སློབ་ལ་ན་ད་སའུ་ཐི་བུ་མང་ཆེ་ད་བི་སི་ཊི་ལ་འགྲོ་འགྲོ་ད་ཉེ། འགྲོ་ཉེ་ང་གོ་འགྲོ་ཉེ། གོ། གྲགས་ཆེན་པོ་འདུག་འོ་དེ་གྲགས་ཆེ་ཏོ། གྲགས་ཆེན་པོ་འདུག་ཡིན་ན་གོ་འགྲོ་དུས་སུ་ཡང་མང་ཤོས་འདི་ཉང་གུ་གལ་མེབ་དང་འགྲོ་ད་དང་། གུ་གལ་མེབ་ང་ཡག་པོ་བྱེད་བཏང་ཞིང་ང་ཌའི་རེག་ཤན་ང་ལ་ཡོད་འདུག་ཅེས་ལྟ་ཡི་ལྟ་ཡི་ཡ་ཌའི་རེག་ཤན་ཕྲུ་གུ་འགྲོ་ཡ། ཨ་ཡོ་ཇོ་ཡང་གྲོགས་ཡོད་ཆེན་པོ་འདུག་ཁྱོད་འགྲོ་ཉེ་གོ། གོ་འགྲོ་ཉེ་ཨ་ཧྲང་མཉམ། ཨ་ཧྲང་མཉམ་དུ་འགྲོ་ཉེ་ཡིན་ཡང་རོགས་པ་མཉམ་འགྲོ་ཉེ་མེད། མཚན་ལ་འཁྱམ་ཡིན་པས། མཚན་ལ་འཁྱམ་འཁྱམ་ཡོང་། ང་ཚོ་འགྲོ་དུས་ཡ་སི་ཛན་མར་ཤང་། འོན་ཏེ་མཚན་ལ་འཁྱམ་ན་ཡ་ཨེ་ནི་པར་ཊི་འགྲོ་ནི་མི་འདུག་ཚང་མ། ཨ་ཡ་ང་ཚོ་པར་ཊི་འགྲོ་ཁོ་འགྲོ་ཨ་ཧྲང་མཉམ་འགྲོ་ལ། པར་ཊི་ར་ཨ་ཧྲང་ལ་ཁ་ཆུ་ར་ཡ་ཅོ་གི། ག་ལ་ཟ་འགྲོ་འགྲོ་དེར། ང་ཁྱོད་རེ་སི་ནི་ཤིམ་ལ་འགྲོ་དང་ང་འོན་ཏེ། ཤིམ་ལ་ཤིམ་ལ་སྐྱིད། དགུན་ཁ་ར་ན་སྐྱིད་ཁ་ན། ལྡི་ལི་ར་ན་དགུན་ཁ་ལ་ཉི་མ་ཞེ་དྲག་མི་འདུག་ར། རི་སྒང་ལ་ཉི་མ་ཡག་པོ་ད། ཨ་རེད། གྲང་མོ་ཡིན་འདྲ་ཚོར་གྱི་མི་འདུག་ང་འགྲོ་ཉེ། ཤིམ་ལ་ལ་ར་ང་ཡ་འགྲོ་ཉེ་ནོ་འདུག་གི་ཁྱོད་ཚོ་འགྲོ་རྒྱུ་དང་ང་ཡ་སྐྱིད་ཏོ་དང་ཨ་མ་ང་ཡ་འགྲོ་ཉེ་ནོ་འདུག་འགྲོ་ཡ་ཨེ་འགྲོ་ཤ། ལ་ཁྱོད་ཚོ་བི་ཌིའོ་སྙིང་རྗེ་མོ་ཟེར་ད། ཁྱོད་ཚོ་རེ་རོགས་པ་གུ་རུབ་འགྲོ་ཡ། ཁྱོད་ཚོ་འདི་ཕར་ཚུར་འཁྱམ་ཉོ་ཁ་ཞིག་འདུག་རོགས་པ་དང་། རོགས་པ་ཡག་པོ་རེད་ད། གྲོགས་ཆེན་པོ་ང་ཚོ་ཉི་མ་ཡ་གཉིས་ཉི་མ་གཉིས་སུ་མ་བསྡད་ཡོད་མ་རེད་ད་ར། ནས་གྲོགས་ཡོད་ཅིང་སྟེ་ཉི་མ་ཉིན་གང་ཁྱམས་ཁྱམས་བསྡད་པ། གོམ་པ་རོགས་རྒྱག་ཨ་ནི་ལོ་ཀལ་མི་དེ་ཚོ་མཉམ་དུ་སྐད་ཆ་རོགས་བཤད་ལས་ཀ་ཁ་ལོ་རེད། ལམ་ཁ་ཊ་ཕིག་ཡོད་མང་པོ་འདུག་ཁོང་ཚོ་ཡ། ལམ་ཁ་ཧི་ལི་ཨེ་རི་ཡ་ཡིན་དུས་ལམ་ཁ་ཆེན་པོ་ཡོད་མ་ར། ཨ་ནི་ཊ་ཕིག་ལམ་སང་ལམ་སང་ཆགས་དུས་ཡ། ང་ཚོས་ཤོཊ་ཀཊ་མང་ཆེ་ལ་ཧ་གོ་ས། ཟི་དེ་འོ་འགྲོ་དེ་ཡོད། ཨོ་ཏོམ་འགྲོ་ར་ནི་ཤིང་ར། མཚམས་མཚམས་ཡང་འཁྱམ་དུས་ཡ་ཏིས་པི་ལན་ཨན་པི་ལན་ཕྱིན་འགྲོ་ན་ཏིས་ཨེག་སི་པི་རི་ཡན་སི་མང་ང་འགྲོ། རེད་དངོས་གནས་རེད། ང་ད་ཨན་པི་ལན་ཕྱིན་འགྲོ་ཉན་ང་ད་ཡ་འཁྱམ་འཁྱམ་ལ་ནས་ཡ་ད་ལེག་ཊི་རིབ་གོ་ཊི་རིབ་དེ་མ་དེ་གཞན་ད་ཧ་མ་སེ་དྲན་པ་སི་བི་ད་ཁྱོད་ལ་ར། ང་ཁྱེད་ རོགས་པ་ཡག་པོ་ཡོད་ན་འགྲོ་ན་གྲ་ཆེན་པོ་ཡོད་ཟེར། ད་ལྟ་ལོ་ཚོད་ར་དང་། ད་ལྟ་ལོ་ཚོད་རོགས་པ་གལ་ཆེན་པོ་དཔེ་འདུག་ར། བསམ་བློ་ཞིག་བཏང་ར། རོགས་པ་སྙིང་རྗེ། ང་ལ་ད་སྟབས་ཡག་རོགས་པ་ཡག་པོ་མེད་ན་ར། ཁྱོད་ལ་ཡང་ང་འདི་སྐད་ཆ་དྲི་དགོས་བསམ་སོང་། ཕ་སྐད་ཆ་བཤད། ཡོད་ར། ཁྱེད་ཉི་མ་ག་ལ་རེད་འདིར་ར་ཏི་སུའི་ར། ད་ད་ལྟ་འདི་ར་འདི་ད་འདྲ་མ་ར་ད་ང་འོ་འདི་སྐད་ཆ་ད་དྲི་གི་ནོ་མ་རྒྱ་གར་ཀོ་ལེཇ་ད་བོད་པ་ཀོ་ལེཇ་ད་འདི་འོ་འདི་སྐད་ཆ་དྲི་གི་ནོ། ད་ཁྱོད་སྤྱིར་བཏང་ལྡི་ལི་ལ་བསྡད་གོ་ར་ར། ལྡི་ལི་ལ་སྡོད་དུས་ད་ཁྱོད་འཛམ་གླིང་ཕྱི་ལོགས་ལ་བསྡད་གོ་ར། ད་རྡོག་རྡོག་ལྡི་ལི་ད་ཡོད་དུས། ཁྱོད་ར་བུ་མོ་གཅིག་ཡིན་པའི་ཆ་ནས་ད་འདི་ད་ག་ང་རང་བསམ་བློ་འཁོར་བ་འདི་ད་བུ་མོ་གཅིག་ཡིན་པའི་ཆ་ནས་ད་ར་ཡ་ད་ལེ། པྲོ་ཊེག་སོ་སོ་པྲོ་ཊེག་བྱས་ལས་སོ་འོ་འདི་གལ་ཆེན་པོ། ཉི་མ་ཏི་སུ་ལ་ཨིན་ཊ་རེ་སི་ཚོར་བ་ཞིག་ནང་སུ་སྐྱིད་མ་ཡང་། རེད་རེད། བསམ་བློ་ཞིག་བཏང་ན་ཏི་སུ་རྟག་པར་པྲོ་ཊེག་གང་ནས་པྲོ་ཊེག་བྱེད་ཀྱི་རོ་ཞིག་ད་ཡ་དགེ་རྒན་ཡིན་ན་རེད། ད་ཕྱི་ལོགས་འཛམ་གླིང་ནང་སླེབས་དུས་ད་བསམ་བློ་ཅིག་བཏང་ན་སྤུན་ཀྱག་ཡོད་རེད་ག་རེ་ཡིན་ན་ཚང་མ་ཐག་རིང་པོ་ར་ར་ལམ་སང་ཉོབ་སོ་ཅིག་མཐོང་ཟེར་ད་ཨིན་ཊ་རེ་སི་སོ་སོ་ར་པྲོ། འདི་ད་ཡིན་པ་ར་མ་འདི་གང་ལྡི་ལི་ར་ལྡི་ལི་ད་སི་ཊེ་རི་ཨོ་ཊའིབ་ད་མང་པོ་ཡོད་ད་ར། ཨ་ནི་ཡིན་ན་ཡང་སི་ཊེ་རི་ཨོ་ཊའིབ་གཅིག་པོ་ཞིག་ལ་སི་ཊིག་བྱེད་ར་ནང་ལ་བསྡད་བསྡད་ན་འདི་ཡག་པོ་མི་འདུག་ཡ། ཡིན་ནའི་ད་ལུང་པ་ཧོ་འགྲོ་ནས་ཡག་བཙོག་གཉིས་ཆ་ཡོད་ར། བོད་པ་སྤྱི་ཚོགས་ནང་འགྲོ་ནས་ཡག་ག་དང་སྡུག་ག་གཉིས་ཆ་ཡོད་རེད། ཨ་ནི་སྡུག་ག་ལྟ་གལ་ཆེན་པོ་རེད། ཡག་ག་ལྟ་གལ་ཆེན་པོ་ར། འོ་ནི་ལྡི་ལི་ལ་བསྡད་དུས་ཁ་རོག་ད། སི་ཊེ་རི་ཨོ་ཊའིབ་ཤུགས་ཆེན་པོ་ཡོད་རྒྱུ་ནང་བཞིན་ད་ཚོར་བ་སླེབས་མ་སོང་། ད་ཨེ་འདྲ་ཉེན་ཁ་ཚ་པོ་རོ་མཐོང་མ་སོང་ཡ། འདི་མི་དེ་ཚོ་ཁ་རོག་ཏིས་ཨེཌ་ཝན་སི་ཚ་འགྲོ་ཆ་ས། ཨ་ནི་མི་དེ་ཚོ་ཏིས་ཨེག་སེབ་ཊིང་ཚ་འགྲོ་ཞིག་འདུག་དེ་ལ་ད་ལྡི་ལི་ལ་རྒྱ་གར་ཡོད་རྒྱུ་དེ་ཚོ་ལབ་ར། ཨ་ནི་ཁ་རོག་རེད། ད་པྲོ་ཊེག་བྱས་འགྲོ་ལབ་ན་ད་པབ་ལིག་ཊེན་སི་པོ་ཊེ་ཤན་འགྲོ་བེད་སྤྱོད་བྱེད་དུས་ཨ་ནི་ཏི་ཞིག་ཟུག་འོན་ཏེ་ད་ང་ཚོ་མེ་ཊོ་རོ་ཡིན་ན་ད་ལེ་ཌིས་ཀོ་ཆ་གཅིག་པོ་ཡོད་ཀྱི་རོ། ད་ལམ་སང་སོ་སོ་གཅིག་པོ་ཡིན་ན་ལེ་ཌིས་ཀོ་ཆ་ལ་འགྲོ། ཨེ་འདྲ་བཞིན་འགྲོ་དུས་ཡ་སོ་སོ་པྲོ་ཊེག་ཏིས་ད་བྱེད་དྲང་པོ་བྱས་ན་ཁ་རས་གྱོན་ནས་འགྲོ་ཡ་འགྲོ་ཡ་ཁ་ཡིན་ན་ཁ་རས་མ་གྱོན་ནས་འགྲོ་ན་ཡང་ང་ཚོ་གདོང་པ་ལོགས་ཀ་འགྲོ་ཞིག་རག་ཡ། ཨ་ནི་ཏིས་མི་མང་ང་ལྟ་རྒྱུ་རོ་ཚོར་གི་ད། ཨ་ནི་ཡ་འོ་ནི་སྐྱུ་ཅན་མི་འདུག་ཡ། ཁ་རས་གྱོན་འདི་ར་ཨ་ནི་གཞན་པ་གད་མོ་ཞེ་དྲག་ཤོར་གི་མེད་པབ་ལིག་ཨེ་རི་ཡ་ལ། འོ་འདི་འདུག་ར་ང་ཚོ་ང་ཡ་གད་མོ་མི་ང་ཡ་ད་ང་ད་ཨེམ་ཊི་རང་བསྡད་དུས་མང་ཆེ་ལས་ཀ་གཉིས་ཀ་ཨེམ་ཊི་རང་། རེད་རེད་ཨང་། མི་ངོ་མ་ཤེས་པ་མཐོང་ན་གད་མོ་མ་ཤོར་ཡ་དངོས་གནས་སོ་སོ་པྲོ་ཊེག་ཤན་འགྲོ་ཚོར་གི་མི་འདུག་དངོས་གནས་རེད། ནམ་དུས་ད་འདི་འདུག་ག་དེ་ར་སོ་སོ་ལ་མང་པྲོ་ཊེག་ཤན་ཡ་འགྲོ་ཡ། གད་མོ་ཞེ་དྲག་ཤོར་ཡ་མི་འདུག་དངོས་གནས་ལན་ཁ་ན་རྒྱ་གར་མི་དེ་ཚོ་ཨེ་འདྲ་འགྲོ་ཤོད་ཟེར་ཁ་ལོ་རེད། གད་མོ་ཤོར་ན་ཨོ་བུ་མོ་གཅིག་འགྲོ་ས་རེད་བསམ་མེད་འགྲོ། བོད་པ་ཡིན་ནའི་ཚང་མ་ནང་རེད། ད་བུ་མོ་ལས་དེ་ཕྱི་ནང་ནས་གད་མོ་ཤོར་ཚར་ན་ད་ར་ཨ་ཕ་ཇོ་དེ་ལ་ཅིག་ཅན་སི་ཞིག་སྤྲད་ཅན་སི་དེ་ཡོད་རྒྱུ་རོ། ར་ར་འདི་ཡོད་འདུག་ཅག་ཏུ་འགྲོ་ཡ། སོ་སོ་རོགས་པ་རོགས་མཉམ་ཡིན་ན་གད་མོ་ཤོར་འགྲོ་ཤོར་ན་གད་མོ། ང་གཅིག་པོ་ཞིག་དེ་ཨའི་ཕོན་འགྲོ་ད་ནི་གད་མོ་འགྲོ་ཤོར་ཅིག་ཡ། ཧའི་ས་ཏོ་འགྲོ་འགྲོ་ན་ནི་ཡག་པོ་ད་ཁ་ལོ་ཡག་པོ་མེད་འགྲོ་ལ་ན་ཁ་ལོ་ད་སོ་སོ་སེབ་བྱས་ལ་ཡག་པོ་ཡོད་མ་རེད་བསམ་འོན་གི། ཏེ་ད་ལས་འོན་ཏེ་ཡང་ང་དེ་ལས་ན་ང་ཤིང་ང་ནམ་རྒྱུན་མི་ལ་གད་མོ་ཨེ་འདྲ་ལོ་ཀོ་ལེཇ་ཨ་ད་ང་ཡོད་ཁ་ས་ཀོ་ལེཇ་འགྲོ་ཡིན་ན་རེད་སློབ་ད་ལས་རེན་ཌམ་ལི་ངོ་ཤེས་ན་རེད་མ་ཤེས་གད་མོ་ཤོར་ཤོར་ཁ་ན་མིག་ད་མིག་གབ་ཏུ་རྒྱག་སང་ག་ཅུག་ར་ནམ་རྒྱུན་རྒྱུན་འདུག་ན་ནི་ཡང་། ཨོ་རེད་རེད། ཕྱི་ལོགས་འཛམ་གླིང་འདི་ན་འོན་ཏེ་ཡ་ཐེ་ཨོ་རི་དེ་ཨེབ་ལའི་བྱས་མ་རེད། དམིགས་བསལ་ཡ་ད་ལས་མེན་འགྲོ་ཞིག་ལ་གད་མོ་ཤོར་ན་ཨ་ནི་ཡ་ཕ་ཇོ་དེ་ཚུར་ཅིག་བྱ། ཁྱོད་ག་ཡིན་གད་མོ་ཤོར་ཡོད་ནི་འགྲོ་ཡ། ཁྱོད་གད་མོ་ཤོར་ས་ནི་ཕ་ཇོ་དེར་ཅིག་སྤྲད་དགོས་རེད་འགྲོ་ཡ། ཨ་འགྲོ་ཡ་ཞེས་ཡ། ཨེ་འདྲ་ཡིན་ན་འགྲོ་ཡ། འདི་ལས་ཡང་། ཏིས་ཨེ་འགྲོ་རེད་སོང་ནི། དེང་སང་འཛམ་གླིང་འདི་ཁ་ལོ་རེད་སྙེ་མ་འགྲོ་རེད་མིན་ད་ར། ལགས་སོ། མི་ཚང་མ་ཤི་ན་སོ་འགྲོ་ཆེ་ཟེར་ར་ནི་འོན། འོན་ཏེ་མཚམས་མཚམས་ཡ་ད་ང་ཚོ་ཡ་ཨོར་ཐོ་ཌོག་སི་འགྲོ་ལ་ནི་བསམ་བློ་བཏང་བཏང་ད་རྙིང་པ་བསམ་བློ་ང་ཚོ་ཡ་ཨ་གེན་སི་འགྲོ་ཆེ་ཡ་ད་རྙིང་པ་བསམ་བློ་བཏང་བཏང་དུ་ཡོད་འདི། མཚམས་མཚམས་ད་ང་ད་རྙིང་པ་བསམ་བློ་བཏང་བཏང་འདི་ཡ་རུ་མཐོང་ཡ་ཅི་ཡ། འདི་འདི། མཚམས་མཚམས་ད་ཡང་མང་པོ་ཡོད་དོན་ད་འདུག་ཡོད་ར་ར། མཚམས་མཚམས་ལེགས་ཨེ་འགྲོ་མཐོང་གི་འདུག་འདི་ཡ་ད་ག་སེ་རེན་ཌམ་ལི་སྐད་ཆ་དྲི་ང་ད་རི་སེན་ལི་ལེགས་ཡོད་ར་ར་ད་ང་ད་འདི་ད་ང་ད་གསུམ་འགྲོ་འགྲོ་ཡིན། ཁྱེད་ད་ཨོ་སི་ཊེ་ལི་ཡ་ཀོ་ལེཇ་གང་སུ་ཅེ་ར། ད་ལེགས། ལོ་ལྔ། འོ་འདི་ད་ལེགས་ད་འདི་རུ་སོ་ཨེ་འགྲོ་ཚོ་ཨ་ཡེ་ནོ་ད་ག་སེ་སྐད་ཆ་དྲི་ངེ་ནོ་ས་ང་། ལྡི་ལི་སྐྱིད་པོ་རེད་ཡང་། ལྡི་ལི་རེད། ང་ཁ་ལྡི་ལི་ལ་གྱང་ས་འགྲོ་ཡོད་ར་ང་ནི། གྱང་ས་གྱང་ས་ཤོག་འགྲོ་མ་ཐུབ་ཡ། འདི་བོད་པ་འགྲོ་ས་རེད། ཨོ་ནི་ཟེར་ཡ་ཡོད་ནི་ཡོད་འགྲོ་ཡ། བོད་པ་ཚོ་ག་ལེ་ན་ཡ་སི་ཊི་ཝོག་འགྲོ་ད་སི་པི་འགྲོ་ར་ཇིབ་ཅོག་འགྲོ་ཡ་འདི་འདྲ་རང་རེད་ད། ཨ་ནི། དེ་ལ་ག་ཡག་པོ་རེད་ན་མིའུ་ཛི་ཡམ་དེ་ཚོ་ཡག་པོ་རེད། ཧི་སི་ཊོ་རི་ཀལ་པི་ལེ་སི་ཡག་པོ་རེད་ད་ཨེགས་པི་ལོར་བྱེད་ཡ་ཡ། ཨེན་ཊིག་སྔོན་མ་དུས་ཚོད་ཅིག་ཏིས་ཨིན་ཊེ་རེསི་ཊི་ཡོད་ན་ཨ་ནི་རོགས་པ་རོགས་མཉམ་འགྲོ། ཨ་ནི་པཱག་བེ་བེ་མང་པོ་རེད། པཱག་དེ་ཚོ་ལ་འགྲོ། ཨ་ནི་པབ་ལིག་ཨེ་རི་ཡ་ར། ཨ་ནི་ཨིན་ཌི་ཡ་ཡོད་མ་རེད་ཁ་ལོར་སེཕ་མེད་སྐྱོ་རོ་ཡོད་མ་རེད་ཡ། སོ་སོ་ག་བྱེད་ནས་འགྲིག་གོ་རེད། ཕར་འགྲོ་ནས་པེན་འགྲོ་བྱེད་ནས་འགྲིག་གོ་རེད། ཕར་འགྲོ་ནས་སི་པི་ཀར་ཡིན་འགྲོ་ནས་འགྲིག་གོ་རེད་ཡ། འོ་ནི་ཚོ་ཏིས་ཡུ་ཊི་ལའིཛ་བྱས་ཏིས་ཡག་པོ་རོ་མཐོང་ད་གཞོན་གཞོན་རོ་ད་སོ་སོ་རོགས་པ་དུས་ཚོད་སྟོང་པ་རོ་ཡོད་ན་ར། ཕར་འགྲོ་འགྲོ། ཨ་ནི་ཁ་ལོར་ད་ཨེག་ཊི་བི་ཊི་རོ་བྱེད་ནས་ར་ར། བ་ཇེཊ་ཕི་རེན་ལི་བེ་རེད་སི་ཊུ་ཌེན་ཊི་ལ་ཕར་ལ་འགྲོ། ང་ད་གཞན་ད་ ཟ་ས་བེ་ཡག་པོ་བེ་རེད། ཕར་ལ་རང་པག་ པག་པག་ལ་ར་ལ་མེད་ད་ལྡི་ལི་ཁོ་རང་། ཨེམ་ཊི་ཁོ་རང་གི་ཟ་ས་ཡག་པོ་འདུག་ཨེམ་ཊི་ཕྱི་ལོགས་ཟེར་ན་གོང་ཁེ་རེད་འགྲོ་ལེ་ད་མང་ཆེ་མི། འོ་འདི་རེད་ཡིན་ཤར་ཨ་མ་ཕྱི་ལོགས་ལ་འགྲོ་ན་ཡ་ད་ང་ཚོ་མི་གཉིས་ལ་འགྲོ་ནས་ཁ་ལག་ཟ་ན། སྒོར་མོ་1500ཨེ་བབ་འགྲིག་གི་རེད་ད་ཡ། གཉིས་གཅིག་པུ་ ཨེམ་ཊི་ལ་ཡིན་ན་ད་ཨོ། ཨ་ནི་ཨེམ་ཊི་ལ་ད་གོང་ཆུང་ང་བེད་གོ་ར། ཨ་འདི་ག་ང་ཚོ་བོད་པ་ཊེ་སི་ཊི་ཅིག་ཡོད་ར་འདི་ལ་ཡག་ཨོ་ཐེན་ཊིག་རེད་ད། ཨ་འདི་ག་ཀོམ་པི་ཊི་ཤན་ཡོད་མང་པོ་ད་ཨ་འདི་ག་ས་ཆ་ནི་ཡག་གཅིག་ལས་གཅིག་ཡག་ཨ་ཡིན་འདི་ཡ། ཡག་པོ་འདུག་ཨེམ་ཊི་འདི་ཡ་བསམ་བློ་ཞིག་ནང་ཊི་བེ་ཊན་ཆེད་དུ་བྷི་ལེ་སིང་རེད་ཤག་ད་ཡ། ཨ་ནི་ད་ཞི་མ་ང་གཉིས་དེ་ལ་འགྲོ་ན་ཡག་པོ་འདུག་ག་ལ་རེད། Let's go back to college. ཨ་ལེ་ར། ཀོ་ལེཇ་ལའིཕ་ཁྱོད་མི་ཚེ་སྐྱིད་པོ་བྱུང་སོང་ལན་པ། ཀོ་ལེཇ་ལའིཕ་ཁྱོད་ག་འདྲ་བྱུང་སོང་། ང་ཡི་སྐྱིད་པོ་སྐྱིད་པོ་བྱུང་སོང་། ད་ཀོ་ལེཇ་ལའིཕ་བསམ་འགྲོ་དེ་དུས་ཡོད་དུས་ཚོད་ག་ལེ་འགྲོ་རྒྱུ་འགྲོ་ཚོར་གྱི་འདུག་ད་ར། ཡིན་ནའི་ད་ལོ་གཅིག་གཉིས་གསུམ་ད་ལོ་ལྔ་འགྲོ་དེའི་སྦྱང་ར་ད་ལམ་སང་འགྲོ་ས་ཞིག་ད་ཡ་བེག་བསམ་བློ་ཅིག་བཏང་ན་རི་ཕི་ལེག་ཊི་ཅིག་བྱས་ན་ཨ་ནི་ལམ་སང་འགྲོ་ས་ཞིག་ད་ཡོད་མགྱོགས་པོ་འགྲོ་ཤི། འོན་ཏེ་བཞིན་ཏིས་ཅིག་སྐྱིད་པོ་རོ་ཚོར་གྱི་འདུག་མ་གཞི་ནས་སྐྱིད་པོ་ཡོད་ན་མགྱོགས་པོ་དཔེ་འགྲོ་རྒྱུ་ཚོར་གྱི་རེད་ད་ར་འོན་ཏེ། ང་ཡང་མ་གཞི་ང་ཀོ་ལེཇ་ཞུ་དུས་ང་ཁྱོད་མཐོང་མྱོང་འདུག་ཁྱོད་མཐོང་མ་སོང་ད་ཡ། ཁྱོད་ཀྱི་རིལ་རོ་ཡ་ས་ཆ་ས་ཆ། ཁྱོད་རིལ་ཡག་པོ་སྲིད་ད། ང་ད་ཁྱོད་སྔོན་མ་མཐོང་ངེས་ག་རེ་ཁྱེད་ཚོ་དེ་ལ་མ་མཐོ་སློབ་ལ་ལྟད་མོ་རོ་ལྟ། མིའུ་ཟིག་བི་ཌི་ཡོ་རོ་ན་ལྟ། ཡང་ཨེག་ཊིང་ཡག་པོ་ཞིག་བཟོ་ནོ་ར། ཨེག་ཊིང་ད་ང་ཆུང་ཆུང་ནས་དགའ་བོ་ཡོད་ཆེ་ཨེག་ཊིང་། ཁྱོད་རྗེས་མ་ཁ་ལོ་ར་ཨེག་ཊིང་དེ་འདྲ་ལ་གོ་སྐབས་འགྲོ་ར་ན། འོ་འདི་ལའིན་ལ་འགྲོ་ལ་ཡ་སོ་སོ་ལའིག་རེས་ཡོད་མང་པོ་ཞིག་རེད་ལེ། རེད་རེད་ཨོ། ལའིག་ད་འོ་འདི་ ཨ་འདི་ལའིན་ད་རང་མར་དང་ང་ཚོ་བོད་པ་ནང་ལ་ཡང་ཏིས་ཡང་འདི་ཨིན་ཌ་སི་ཊི་རི་འདི་ད་ལྟ་ཆེན་པོ་ཆགས་རྒྱུ་ར། ཡིན་ན་ཡང་ད་མིའུ་ཟིག་བི་ཌི་ཡོ་རོ་གཞས་པ་དང་གཞས་མ་མང་པོ་ འོ་འདི་རོ་ཡིན་ན་གོ་སྐབས་ནས་འགྱངས་བྱས་ཡོད་ད་ར། སྤྱི་བཏང་ནས་ཡང་རྒྱ་གར་བར་དུ་ལ་འགྲོ་ནས་འདི་འདི་འོ་འདི་བྱས་ཞིག་ད་ང་ཡང་དྲང་པོ་བཤད་ན་འོ་འདི་རི་སྐིང་ར་སོ་སོ་ཕྱི་ནས་ད་ང་རང་རེད་རེད། ང་རང་འདི་རུ་ཡིན་གྱི་ཡང་ན་རི་ཟན་ཡང་མ་ཤི་གེ་ཅིག་ལ་རི་ཟན་རྒྱག་ཟེར་རེད་དང་འོན་འགྲོ་ཡིན་གྱི། ཡང་ང་ཡང་ང་ཧ་མ་སོང་ང་རང་ཡང་ཤི་ཚུ་ཅིག་བསམ་བློ་ཅིག་བཏང་ན། རེད་རེད། འོ་ནི་ཚོ་ཨིན་ཌ་སི་ཊི་རི་དེ་ཚོ་ད་རྒྱ་གར་ལ་ཡག་པོ་ཞེ་དྲག་མི་འདུག་ཚང་མ་ ད་རྒྱ་གར་འགྲོ་ཡིན་ན་ཧ་མ་སོང་ང་ཚོ་རྒྱ་གར་ནང་སྡོད་གོ་ར། དེ་སི་ཡག་ཧ་གོ་ར། རྒྱ་གར་དེ་ཚོ་ཨིན་ཌ་སི་ཊི་རི་ཧེལ་ཐི་རོ་མཐོང་མི་འདུག་འོ་ནི་ཧོ་ར་ང་ཡང་མཐོང་མི་འདུག་ཞེ་ན་ཚོ་རི་སི་ཀི་དང་། འོ་འདྲ་རེད། ད་ཀོ་ལེཇ་ལའིཕ་ཡ་འདི་ལས་ངེས་ཁྱོད་ཀྱི་ག་རེ། ཀོ་ལེཇ་ལ་དཀའ་ངལ་འཕྲད་སླེབས་པ། ཨ་ལ། འོ་འདི་ག་དེ་ཞིག་ལ། དཀའ་ངལ་འཕྲད་སླེབས་ན་ཡང་དཀའ་ངལ་རུ་མ་ད་ད་ལའིག་ཨེན་ཛའི་ཊི་ན་སླ་ས་ར་ངའི་ཉི་མ་འདི་ལ་འོ། ད་ལའིག་ངའི་ཐེངས་གཅིག་ད་ཁྱེད་ཚོ་ལ་སྒྲུང་ད། འོ་ཕར་སི་ཊི་ཡར་ལ་རེད་སེ་ཀེན་ཌི་ཡར། སེ་ཀེན་ཌི་ཡར་ལ་རེད། སེ་ཀེན་ཌི་ཡར། སེ་ཀེན་ཌི་ཡར་ལ། ལའིག་ཨེན་ཛའི་ཊི་ལ་ནི་དང་ཤོས་ད་པེ་ནིག་ཨེ་ཊེག་སྡུག་ཅག་ཡོད་ལེ་སླ་ས་ང་ལ། པེ་ནིག་ཨེ་ཊེག་ལེ་སླ་ནི། མིན་སི་ངེ་ལ་ས་ང་རུམ་མེཊ་ལ་ལྟ་དེ་ར་ཐོབ་དེ་མ་མེད། ཀླད་པ་ནི་ཡ་ཡོད་སྐད་ཤུགས་ཆེན་པོ་ཞིག་སྐད་ཤག་པེ་ནིག་ཨེ་རུམ་མེཊ་ལ། རུམ་མེཊ་ཨེ་འདྲ་ཞིག་ང་ཉན་ལྟ་དེ་རེད། ང་ཚོ་དེ་དུས་ཁ་ཤས་ལ་བ་ཀུ་ཤི་ཁ་ཁ་པ་ཧ་གོ་ཡ་ཁྱོད་ཐ་ཧ་གོ་ཡ་ཁ་ཁ་པ་ཧ་གོ་ཡ་ཁ་ཁ་པ་ལ་བ་འགྲོ་རེད་ཡ། ང་ཚོ་མོལ་འགྲོ་ཅིག་འགྲོ་ཨ་ནི་ཚུར་ལས་ང་ཚོ་རོགས་པ་ལ་ཀུ་ཤི་ཁ་ཁ་པ་ཉོས་དེ་རེད་ད། ཀུ་ཤི་ཁ་ཁ་པ་བཟོས་དེ་ཤག་ཨ་ནི་ཀུ་ཤི་ཁ་ཁ་པ་བཟོས་ས་ཅིག་ལ་ད་སྒྲུང་གང་ཚ་ཞིག་ཁ་མ་ར། ཁྱོད་ཁ་མི་འདའ། ཀུ་ཤི་ཁ་ཁ་པ་བཟོས་ས་ཅིག་ལ་ད་ང་ཚོ་སྐད་བཤད་དོ་ར། ང་སྐད་བཤད་ང་ལག་པ་གཡུག་གི་ད་ཨ་ད་དེ་དུས་ད་དུས་འཆམ་པོ་ཡོད་ན་ད་ཨོ་པན་འགྲོ་ཞིག་ལག་པ་འགྲོ་ང་ཡིན་ད་ང་གྲོགས་མོ་ཅིག་ད་རོགས་པ་བུ་ཞོ་ར། ཨེ་འདྲ་ལ་དུ། སྐད་བཤད་དེ་ར་ནག་འཐོམ་འཐོམ་འཐོམ་འགྲོ་ཆ། ཁྱེད་ང་དྲན་པ་འཐོར་གི་ལེན་ད་ང་ནི་ཀུ་ཤི་ཁ་ཁ་པ་ག་ཅིག་ཤ་དྲི་མ་འདི་སྣུམ་མང་དྲགས་ར་ང་དྲན་པ་འཐོར་རོ་བསམ། ཕྱི་ལོགས་འགྲོ་ལ་ཕྱི་ལོགས་འགྲོ་ཡིན་ད་ར། དབུགས་བཏང་ཐུབ་མི་འདུག་དབུགས་ཡར་བཏང་མ་ཐུབ་ཡོད་དེ་མ་ཡོད་ས་ཕོ་ཀེཊ་འགྲོ་ཆ་ཟེར། ཨ་ནི་ཁྱེད་ང་དྲན་པ་འཐོར་གི་འདུག་ང་རིལ་དུ་ལེན་པ་རིལ་དུ་སོང་། མགོ་ལ་ཆུ་ཤོད་ས་ཕ་ནི་འདི་བཞིན་ནི་ཆུ་ཤོད་ས། ཆུ་གཅིག་ཤོད་གཅིག་ཤོད་ས་ཆུ་ཤོད་ར་ཏི་ཐང་ཞིག་འདུག་ད་ཆུ་ཤོད་ཙམ་ཤ་ནས་རིལ་གཟུགས་པོ་བད་འདི་ཁོ་ཀོན་ཤེས་སོང་། ཨ་ནི་ཨོ་ཊོ་ཅུང་མགྱོགས་མགྱོགས་ཁྲིད་འགྲོ་རེད། ཀུ་ཤི་ཁ་ཁ་པ་རྒྱ་གར་འདི་ཚོ་པེ་ཀིང་མགྱོགས་པོ་ཕྱིན་ར། ཀུ་ཤི་ཁ་ཁ་པ་ད་ཁྱེད་ད་ཅི་བས། ཨ་ནི་འགྲོ་རེད། ང་དང་གྲོགས་མོ་བུ་མོ་འདི་སྔོན་ལ་འགྲོ་རོགས་པ་འདི་ཀུ་ཤི་ཁ་ཁ་པ་ཁྱེད་འདི་བསམ་ཡ། ཨ་རུམ་ན་འགྲོ་ཡིན་པ། ཨ་ནི་དུག་ལོག་ང་ཚོ་ཏིས་པི་ཏིས་ལུག་ལུག་འགྲོ་དགོས་ན་ཏིས་བདེ་བོ་བྱས་ད་ར། རེད་རེད། ཨ་ཉ་དེ་མ་མིག་བཙུམ་ར་མིག་བཙུམ་གྱི་བཙུམ་གྱི་དྲན་པ་ཚོར་གྱི་རུ་ཕི་ལིང་ཡོད་མཁན་ཚོ་ཞིག་ལས་ཡོ་ཕར་འགྲོ་ར་སྐྲ་ཡ་བསྡམས་ཡོད་ད་སྐྲ་བསྡམས་རྒྱུ་ལ་བང་ཡིན་པ་ད་གཉེན་མགོ་རློན་པ་ལོས་ཀྱང་ཆགས་ན་ཡ་ཆགས་བསམ་ཟེར་ཡ་ན། ཡ་ཡིན་ད་ར་ངའི་རོགས་པ་བུ་མོ་ད་ང་ཚོ་ཨེ་འདྲ་ཕར་ཚུར་ཨོ་པོ་ཟིཊ་རེད་ར། རུམ་མེཊ་བུ་མོ་དེ་ལ་ལྟ་དེ་ད་ར་ནང་ལོགས་ནི་སྐད་ཡོད་ཤུགས་ཆེན་པོ་རྒྱག་སྤྱི་བཏང་ནི་ཨེན་ཛའི་ཊི་ལ་ནས་རེད་ག་རེ་དེ་སོ་སོ་ག་ཅིག་མང་ཤོས་ཞེ་ས་ཤོད་ར་ད་ཁྱོད་མང་ཤོས་ག་རེ་ལ་ཞེ་ཡོད་ན་ད་ར་འོ་འདི་ལ་ཊི་གར་བྱེད་ད་ང་ཤེས་ཤེས་རྒྱུ་ཡིན་པ་ཉི་མ་དེ་ཚོ། སེམས་པ་ནང་ལོགས་སྐད་འདྲ་ཡོད་ཤུགས་ཆེན་པོ་ཞིག་ད་ཁྱོད་དེ་རིང་མོ་ལ་བ་ཡག་པོ་བྱིན་ལ་ཁྱོད་ཤེར་ད་འགྲོ་ཡ་ད་ཟེར། ཡག་པོ་ར་ཨ་ནི་ང་ཡིན་བསམ་སྟེ་ཨ་མ་ཤི་ངེས་ཅིག་ཡིན་ན་ཧ་གོ་ལེ་ད་སོ་སོ་ཡིན་སྲིད། ད་ང་འོ་ནི་ཧ་གོ་ལ་ནི་མེ། ཀོང་ཀོང་རུ་མེ་ཁྲིད་རེད་ད་སྙིང་རྗེ་ངའི་རུ་མེ་ད་ཡོད་ཤེས་འགྱུར་གྱི་ལག་པ་ཞིག་མི་ར། ཀུ་ཅི་ཀུ་ཅི་ང་མ་ལེ་ཀུ་ཅི་ཀུ་ཅི་ང་མ་ལེ་ལ་དེ་འདུག་ར་ཡ་མོ་ལ། ཀྱེ་མ་ནི་ང་ཀོན་ཤེས་ལགས། མིག་དང་དུ་ཡང་ང་སྒོ་ས་ལ་བརྡབས་ཏེ་ནག་གི་ང་སྨྱོན་པ་རོ་ཆས། ང་ད་ཡིན་བསམ་ད་ད་རེས། སོ་སོ་སོ་བན། ཨོ་ས། ད་རིང་ད་ང་སྨྱོན་པ་ཆགས་རེད་ད་སྨྱོན་པ་ལ་ན་ཕི་ལིང་ག་རེ་མ་ང་ན་གི་འདི་དུས་ཚོད་འདི་སུ་ང་ཚོར། ཐོབ་དེ་མ་ཡ་ལ་ཡིན་ད་ངུ་དེ་ང་ཡ་མོ་ལ་ཀུ་ཅི་ཀུ་ཅི་འདི་གིར་ད་ར་སྙིང་རྗེ་ངེ་རུ། ཆུང་ད་ཁ་ཤིས་ཁ་ཤིས་ངོ་ཆིག་མ་ཤིང་ར། ཀོང་གི་ཡ་ལང་ར་ང་མི་གང་ཟ་རུམ་ལ་སྒོ་རྡུང་ག་འགྲོ་དེ་ཤ་སྒོ་རྡུང་ག་འགྲོ་ར་ཨེ་འགྲོ་ལ་ཀུ་ཅི་ཀུ་ཅི་ཀུ་ཅི་ང་མ་ལོས། ཨི་མེ་ཇི་ནེ་ཤན་མ་ར་འདི་ཁྱོད་རང་ ཇི་གོ་ཨེག་ཤན་ར་ང་ཧ་གོ་དུ་ཨེག་ཤན་ཇི་ང་རང་གཟུགས་པོ་ལ་ཀོན་ཊྲོལ་མི་འདུག་ད། ཕི་ཡར་གི་ཡ་གང་ཟ་ཀུ་ཅི་ཀུ་ཅི་ཀུ་ཅི་ང་རོགས་པ་ཅི་ར་ང་མ་ལོས་ཀུ་ཅི་ཀུ་ཅི་ཀུ་ཅི་ཨེ་འགྲོ་ལ་དེ་ཤ། ཚང་མ་སྐོར་ར་ད་ཚང་མ་ཨེ་འགྲོ་ཆེན་ཚང་མ་ཅིག་ཨེ་འདྲ། རེད་རེད་དེ་ར། ཚང་མ་རི་ཨེག་ཤན་དེ་ཡག་པོ་རེད་ཟིག་རོགས་པ་ཞིག་ཨེ་འགྲོ་ཡ་འོ་འདི་བུ་མོ། ཁ་ཤས་ཆུང་ད་ཁ་ཤས་ཁ་ཤས་འགྲོ་ལ། ཀུ་ཅི་ང་མ་ལོས་ད་ཀུ་ཨེ་འགྲོ་ལ་དེ་ར་ཡ། ཀྱེ་མ་ངའི་གྲོགས་མོ་ཞིག་གིས་ལ་ཆུང་ད་ག་ཅོ་ལ་སོ་ལ་ཧ་གོ་ཡ། སོ་ལ། བེ་ལོ་ཀུ་བི་སོ་ལ། ཧ་གོ་ཧ་གོ་སི་ན། སྣམ་ལ་མོ་ལས་ས་ཆུང་ད་ག་ཅོ་ལ་སྨྱོན་པ་རོ་ལ་བལྟས་ནས་འགྲོ་སོང་ཆད་ལ་མེ། ཆད་ལ་བལྟས་ནས་འགྲོ་ར། ཨ་མ་ཆད་ལ་ང་རང་ང་ལག་པ་བ་རེ་རྒྱག་རྐང་པ་བ་རེ་རྒྱག་མེད་ཚོ་ལི་མི་འདུག་ང་བ་རེ་ག་ཚོད་ཞེ་ནང་སོ་རྒྱག་ན་ཡ། ད་ད་ང་ཤི་རོ་ངུ་ཡིན་ད་ར་ཡང་ཀྱེ་མ་ནི་གད་མོ་བྲོས་འདུག་ཡ་ཅོག་ཏུ་སོ་སོ་སྨྱོན་པ་རོ་ཞིག་ཡ་ཧ་གོ་ཡི་འདུག་ཀོན་ཤེས་མན་གད་མོ་ཤོད་འདུག་ར། ཡང་ཚོ་ཞིག་གིས་ད་ཁྱོད་ཤི་ཡ་མ་རེད་ག་ཡིན་གད་མོ་ཤོད་ཡང་ངུ་ར། ཁོང་ཚོ་ཟུར་ནས་ཧ་ཅི་དེ་ལ་ད་ཁོང་ཚོ་ཧ་ཅི་ཀུ་ཤི་ཁ་ག་བབ་སེ་སེ་ད་དེ་ལ། ཁོ་ཚོ་ཁ་ཤས་ཁོ་ཚོ་ཆུང་ད་ཁ་ཤས་ཁོ་རང་ཚོའི་ཁྲོ་བོ་ཏོ་ལ་ཆུང་ད་ཁ་ཤས་ང་ཤི་འདུག་ང་སྐྱེ་བ་མིག་ཆུ་མི་ར་ད་ཀུ་ཤི་རྗེ་བཙུན་སྒྲོལ་མ་དེ་རིང་གཅིག་པུ་ང་ལ་སྐྱབས་དང་ང་རྙོག་པ་ཆགས་ས་རེད་འགྲོ་བསམ་ས། ཨ་ཙི་མའིན་ཁམས་ཆགས་ཤག་ད་ང་འོན་ཏེ་ང་ཧ་མ་སི་པེ་ནིག་ཨེ་ཊེག་ལ་ན་ཨེ་འདྲ་ཞིག་ནང་སོ་ཡ་ང་ལའིཀ་ནམ་རྒྱུན་ང་ཚོ་པེ་ནིག་ཨེ་ཊེག་འགྲོ་ཡ་ཨེན་ཛའི་ཊི་འགྲོ་ཁྱོད་ལ་ཨེན་ཛའི་ཊི་ཡོད་ལ་ན་ང་ཅི་ན་ཉི་མ་སྙིང་རྗེ་རུ་ཅི་ཅིག་ཚོར་རུ་ཞིག་ཡོད་སོ་བསམ། སོ་སོ་ལ་ཚོར་གྱི་འདུག་ཨ་ལེ་ཨེན་ཛའི་ཊི་ལ་ཨེ་འདྲ་ཧ་གོ་མི་འདུག་ར་ད་འདི་ཨེན་ཛའི་ཊི་ཡིན་པ་ཧ་གོ་ཡ་གོ་ར། ཨ་ནི་ཡ་མ་རུམ་ལ་སྒྲོན་པ་ཨ་ཅག་ལ་བི་ཌི་ཡོ་ཀོལ་མགྱོགས་མགྱོགས་བཏོན་པ། ཨ་ཅག་ང་ཤི་འདུག་ང་ཤི་ཡ་ཡིན་ས་རེད་ང་ཡོད་ཤི་འདུག་ལེ་མ་ཨ་ཅག་ནི། ང་ཡི་གཅིག་པ་གཅིག་རྐྱང་ཆགས་ཟེར་ས་དེ་པེ་ནིག་ཨེ་ཊེག་རེད་ང་ཡང་ངོ་ཉི་མ་གཉིས་སྔོན་ནས་སླེབས་ཟེར། ཤི་ནི་ང་ཏིས་ལོས་ལོས་བྱས་ཤག་ཨ་ལས་འགྲོ་ཡ་ད་ང་ཨེ་འགྲོ་ཤི་ས་རེད་ད། ཧ་གོ་ན་ལེན་ད་ར་ཡག་འདུག་ག་ན་ན་ཨ་ལས་འགྲོ་ཡ་ད་ཨེ་འགྲོ་ཤི་ད། ཧ་མ་གོ་ར་ཐོབ་དེ་བ་ཨེ་འདྲ་ཆགས་ན་ད་ཡོད་ཞེས་བརྗོད་ག་རེ་འགྲོ་ཡ་སྨྱོན་པ་ཆགས་གོ་རེད་འགྲོ་ཨེ་འགྲོ་བསམ། ཨ་ནི་ཡ་ང་ཡ་ཅེ་ནི་ཡ་ང་རོགས་པ་ཁྲིད་ར་སྐུ་ཞབས་ལགས་བསྡད་ས་ཤོར་ཡ་ང་ཚོ་ཨིན་ཇི་སྦྱང་ཡིན། ཁོ་ཚོ་རམ་ཁྲིད་ར་སྐུ་ཞབས་ལགས་ང་ཡ་ཨེ་འདྲ་ཨེ་འདྲ་བྱེད་འདུག་ལ་སྐུ་ཞབས་ལགས་སྙིང་རྗེ་ང་དཀྱིལ་མ་དེ་ལ་ཤར་ར་སྐུ་ཞབས་ལགས་གང་ཚ་སྐོར་ར་སྨོན་ལམ་རྒྱག་ཡ། ཞི་བདེ་སྐྱོར་ཟེར། ཞི་བདེ་སྐྱོར་སོང་། ང་རོ་ཞེ་འདི་འདི་ཤི་ལ་ཁྱོད་རང་ཡ་ཁག་པོ་ཞིག་ནི་བར་ཆད་རོ་ད་ཁག་པོ་ཞིག་མི་འདུག་ལ་ཟེར། ང་ཨན་ཐོས་ཏིང་ཆ་ཟེར་ཨན་དེ་མ་ཨན་དེ་མ་ཞིག་ནི་ཨན་ཨེན་ཛའི་ཊི་ཀོན་ཊི་ནིའུ་སི་ནི་ད་པེ་ནིག་ཨེ་ཊེག་འདི་ཆ་ཟེར་ར་ཨན་དགོང་དག་སེམས་ལ་ཉར་ར། ཐོབ་དེ་མ་བསམ་བློ་རྒྱག་སྲིད་འདུག་ཨ་ནི་ང་བསམ་བློ་ག་འདི་བཏང་ག་ག་འདི་བཏང་ག་འགྲོ་ཡ། ཨ་ནི་ཨེ་འདྲ་ཨེ་འདྲ་བསམ་བློ་ཨེ་འདྲ་བྱེད་ར་ཡང་ངམ་འདྲ་ཡི་དབུགས་བཏང་ག་ལ་ཡག་པོ་ཁྲིད་འགྲོ་ཡ་ཨ་ང་སེམས་ལ་ཉལ་མེད་སྐོར་ར་རྒྱག་དུས་ཡ། ཨ་ནི་ཡོད་ཤི་ནང་སོ་གཉིད་འགྲོ་ན་ཤི་ཉལ་འགྲོ་ཡ་མཚན་ལ་ཨ་ཅག་ལ་ད་རྟག་པ་ཕོན་བཏང་གཅིག་ངུས་གཅིག་ངུས། ཨ་ནི། འདི་དུས་མགྱོགས་སོ་གཅིག་ལ་ཁ་ཤས་ས། སྙིང་རྗེ། འཛིན་གྲྭ་ལ་ཡ་དགེ་ལགས་སྐད་ཆ་དངོས་གནས་གོ་གོར་མི་འདུག་དགེ་ལགས་སྐད་ཆ་ར་དགེ་ལགས་ཁ་ལོས་མི་ང་གོ་སུས་མི་འདུག་མི་ཁ་གོ་རྒྱུ་ལང་རྒྱུ་མཐོང་ཡ་མ་ལྟོས། སེམས་པ་ཨང་ས་སྙིང་ལ་འགྲོ་དུས་འདུག་འདི་པར་འདི་ཡོད་ནས་འདུག་ང་སི་ཊེ་རེ་སི་ཆ་ནས། འདི་པར་འདི་ན་ར་ད་ང་ཁ་ཤུ་ན་འགྲོ་ཡ། རྗེས་ནས་མེམ་གཅིག་གིས་ང་ལ་སྙིང་རྗེ་རོགས་པ་བྱེད་ཙང་མེམ་མོ་ར་ཡ་ན་ཉུ་ད། ཆུང་ན་ང་འདི་གཅིག་པ་གཅིག་རྐྱང་ཆགས་སུ་ད་ས་ར་ཡ་ག་ཡ་མ་འགྲོ་སྨན་རྩིས་ཁང་ག་ཅིག་མེད་ས་ཕན་གྱི་འདུག་རོ་ལ་ས། ཨན་ཅན་སྨན་རྩིས་ཁང་མེད་འགྲོ་ས་ཨན་ག་ལེ་ག་ལེ་སྒོམ་ས་ད་འདི་ཕན་འགྲོ་མི་འདུག་ཨེན་ཛའི་ཊི་ཨེ་ཊེག་ད་ད་ལྟ་རེད་འདུག་ད་ད་འདི་མཉམ་ཌིལ་བྱེད་སྟངས་ཤེས་ཡ་ཞིག་ཡ། ཨེ་འགྲོ་བྱས་འདུག་ཡ། དུས་གཅིག་ལ་ད་ཡོད་ཆོག་སོ། སྤང་ལྗང་ཁུ་སེའུ་མཐོང་གི་འདུག་ང་ཞལ་མང་དྲགས་ར། ཨེ་འགྲོ་ཀྱི་མ་ཀྱི་མ་ནི་ཡ་ཕི་ལིང་ཡོད་ཅོག་ཙོག་མང་པོ་བྱས། ཨ་ནི་དེ་དུས་རོགས་པ་བྱེད་མཁན་མང་པོ་ར་ཀྱི་མ་ནི་རོགས་པ་བྱེད་མཁན་མང་པོ་ར་ཨ་ནི་སྐད་ཆ་བཤད་མཁན་རོ་མང་པོ་ར་ཞིག་ར། ཨ་ནི་ཟེར་ཡ་དངོས་གནས་ཀེ་རིང་ཕི་ལིང་དེ་ཡོད་མང་པོ་གོ་ཨེན་ཛའི་ཊི་ན་མཁན་ཅིག་ཨེན་ཛའི་ཊི་ན་མཁན་ཅིག་ལ་ཁྱོད་ཡ། ཨེན་ཛའི་ཊི་རེད་ཡ་མི་བཏང་འདི་ཨེན་ཛའི་ཊི་རང་རེད་ཁྱོད་ཨེན་ར་ཨེན་ར་ནར་ད་ར་ཡ་ཨིག་ནོ་རེན་སི་རོ་ད་ཡ་ནེ་གེ་ཊིབ་ཕི་ལིང་སོ་སོ་དང་པོ་ནས་ནེ་གེ་ཊིབ་རེད་ད་ཨེན་ཛའི་ཊི་ལས་དེ་ཡ། ནེ་གེ་ཊིབ་ཕི་ལིང་འདི་ག་ཚོད་མང་ལ་ནེ་གེ་ཊིབ་ཕི་ལིང་ཅིག་ཨེཌ་བྱེད་ན་ལེན་ད་འོ་འདི་ཞེད་སྣང་ཚ་རུ་མ་འགྲུལ་མི་འདུག་ལེ། འོ་འདི་ཡ་ཏིས་པོ་ཟི་ཊིབ་ཕི་ལིང་ཀེ་རིང་འགྲོ་ད་ཅིག་ཨེ་འགྲོ་ཡ་ཨེ་འགྲོ་བྱེད་ན་ད་ར་ཨ་ནི་སོ་སོ་སེམས་པ་ཏིས་ལྷོད་ལྷོད་བྱ་ཡ་འགྲོ་ད་ཨེ་འགྲོ་ཚོར་སོང་། ཞེ་ད་ཁྱེད་འོ་འདི་དུས་ཚོད་ད་ཁྱེད་ཡ་ཌ་ར་མ་ཡེ་ཡ་འོ་ཞིག་ད་ཡིན། འོན་ཏེ་རོགས་པ་གུ་རུབ་ཅིག་ཡོད་ཤག་ང་མཉམ་དུ་ཡ། ཁོང་ཚོའི་རོགས་པ་ཡོད། ང་ག་དུས་ནས་འདུག་ལབ་ན་ང་ཡོད་ཤི་འདུག་ཡ། ང་གར་ཤི་ད་མང་། མི་དཀྱིལ་མ་ལ་མི་ཧོབ་དེ་མ་སྐད་རྒྱག་འགྲོ་འགྲོ་ཞིག་ན་ང་ཚོ་ཨེ་འཕྲོར་བལྟས་ཡ་ར། ང་འོན་ཏེ་ཅིག་འོན་ཏེ་བེས་དེ་ཆགས་ཡི་མ་རེད་འགྲོ་བསམ་ཡ་ཅིག་ང་རང་ཨེ་འགྲོ་ངམ་འདྲ་ཡོད་ཀི་ཡ། འོན་ཏེ་འོ་ར་ཨ་རྗེས་མ་ད་གོམས་ས་ཤི་ད་དེང་སང་། འོན་ཏེ་ཡག་པོ་བྱུང་སོང་། འོན་ཏེ་ཧོབ་ཏ་མེ་ལ་ཨེ་འགྲོ་བྱུང་ཟེར་ལ་ཨོ། རེང་ཆེ་འགྲོ་ཧོབ་ཏ་མེ་ལ་བྱུང་། ལའིཀ་ཨེ་རེད། ངས་དེ་མ་མའི་ནོར་སིམ་ཊོམ་འགྲོ་མེད། ངས་དེ་མ་མའི་ནོར་སིམ་ཊོམ་ནེམ་ནས། ཨེ་འགྲོ་ད་དམིགས་བསལ་མེད་ང་ལ་མའི་ནོར་སིམ་གང་གོ་ཅི་མེད་འདྲེ་རོ། མི་འདྲེ། ཇས་ང་ཡ་ཡོད། ཨི་མོ་ཤན་ཡོད་ཨེག་ཊིབ་འགྲོ་ཅིག་ཡ་ཨི་མོ་ཤན་ལ་ང་མི་ལ་ཨེ་འདྲེ་ཞོ་ཨི་མོ་ཤན་ལ་མེད་ད་ཅི་ནང་ནི་ཨེག་སའིཊ་མེན་ཊ་འགྲོ་ཅིག་ད་གཟུགས་པོ་ན། འོ་འདྲེ་ཨ་ནི་ལས་ཀ་སི་ཊ੍་རེས་ཏིས་ཁྱ་ད་ཡོད་ཚ་ག་ཚིག་གི་ཆ་ཆོ་ཆོ་འགྲོ་ཡ། ཨ་ནི་སི་པེ་ཤ་ལི་ངོ་འགྲོ་ཚ་ཨེ་འགྲོ་ཚ་ག་ཚིག་གི་ཆ་ཆོ་ཆོ་འགྲོ་ཡ་ཨེ་འགྲོ་ཞིན་ད། འོ་འདི་ཚོ་གི་ཊི་རི་གར་བྱེད་ན་ནི་འདི་ཚོ་ད་མ་རེད། ཡང་ཨེན་ཛའི་ཊི་ན་བ་ཡང་འགྲོ་མི་འདའ་ཁ་ཤས་ལ་ལའིཀ་རེན་ཌམ་རི་ཛན་གཅིག་མི་འདའ་ཡང་མང་པོ་ཡོད་ཀྱི་རང་ང་ར་སེམས་པ་ནང་ལོགས་ལ་ཡ་ཨིན་ཏེ་ཆུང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 ་གི་ཡ། ཞེ་ན་ཨིན་ཏེ་འགྲོ་དམིགས་བསལ་འགྲོ་ཨིན་ཏེ་མིན་དངོས་ནི་ན་རོ་བྱས་འགྲོ་ཡ་ཨིན་ཏེ་ན་ཚ་ཡིན་ན་ཆམ་པ་འགྲོ་ཡིན་ན་ཏེ་སེ་ཨིན་འགྲོ་མི་འདའ་ཐོབ་ཏེ་མ་གཅིག་ལས་ར་ཨ་ནི་ཨིན་འགྲོ་བྱས་ད། ཇུ་གུ་སོ་རེ་ཤ་སེམས་པ། ང་ཚོ་ནི་ག་ཡིན་ན་ང་ཚོ་ཡ་ཁ་ལོ་རེ། སློབ་ཚན་གཅིག་པོ་ཅིག་སྦྱང་དེ་གོ་ར། རི་ཌིང་འགྲོ་རེད་ཡ་ད་ང་ཚོ་མང་ཆེ་ཀེ་སི་ཊ་ཌི་ཀློག་ན་རེད། ང་ཡིན་ན་སའི་ཀོ་ལོ་ཇི་སྦྱང་གོ་ར། ཨ་ནི་པེ་ནིག་ཨེ་ཊེག་ད་དེ་ཚོ་སིམ་ཊོམ་ཚང་མ་ང་ཚོ་སྦྱང་གོ་རེད་ཡ། ང་ཚོ་རི་ཌིང་འགྲོ་ར་ཡ་ད་མི་པྲེག་ཊི་ཀལ་ལི་མཉམ་དུ་ཌིལ་བྱེད་མྱོང་ཡོད་མ་ར། ང་ཚོ་ཁྱེད་ད་ལ་ར། ང་ཚོ་ཀློག་དེབ་འགྲོ་ན་ཡོད་རྒྱུ་ལས་བེད་བ་ཚ་རེད་ཞུ་ཡ་ད། འདི་ནང་ལ་ཚང་མ་བྲིས་མི་འདུག་ལས་འགྲོ་ཞུ་ཡ། འོན་ཨེ་འགྲོ། ཨེ་འགྲོ་རེད། འོན་ཏེ་ང་ཚོ་ད་བྱ་ཅིག་ཀའུན་སི་ལིང་མེམ་མེམ་བུ་ཏི་ལེས་ལི་རེད། མེམ་ལ་ད་མཚན་ཟེར་ན་ཨེ་འདྲ་ཕོན་མང་པོ་བཏང་རྒྱུ་ཧོབ་དེ་མ་ལས་ཐོ་ཊི་དེ་ཚོ་ཧེ་ཝི་ཚ་དྲགས་ར། རེད་རེད། དངོས་གནས་རེད་ཡོད་ཅིག་གིར་ཁྱོད་ཨེན་ཛའི་ཊི་ན་ངེས་ཅིག་ཁྲིད་ལ་དེ་ན་ཁྱོད་ཡ་ཀྱི་མ་དང་ཤོས་ངེས་ལ་ཁྱོད་ཀྱི་འདི་ཞིག་མང་པོ་དེ་ན་ཁྱོད་བུ་སུ་མཐོང་ངེས་རོ་བྱེད་བསམ་གྱི་འདུག་ང་བསམ་ན་ལེན་ད་གལ་སྲིད་ང་མ་ན་ངེས་ཅིག་ཡིན་ན་ང་ང་རང་ག་ཅིག་ཞེན་ད་པར་ཊི་ཅིག་མཉམ་དེ་ན་ང་བུ་སུ་ཐོག་སར་ཀྱི་མ་ཌྲ་མ་རུ་མཐོང་ངེས་རོ་ཡ་ཆ་སར་ཡ་ཨེ་འདྲ་འདུག་ད་ཨེན་ཛའི་ཊི་ལས་ན་ཚ་དེ་ཡ་སྙིང་རྗེ། ད་འོན་ཏེ་མི་འདི་མཉམ་ཌིལ་བྱེད་ཡ་ན་དངོས་གནས་ཁོ་ར་ཡོད་པེ་ཤེན་སི་ལེ་ཝལ་རོ་ཡ། སྙིང་རྗེ་འོན་ཏེ་ད་ཀའུན་སི་ལིང་མེམ་ལ་དངོས་གནས་ཁོ་ར་མོ་ག་ཡིན་ནི་ཀའུན་སི་ལར་མེམ་ཆགས་དགོས་ཆགས་རེད་ལས་ད་ཨེ་འགྲོ་ཚོར་སྐད། མཚན་མཚན་ན་ཕོན་བཏང་ར་མེམ་ང་ཡོད་ཤི་འདུག་ང་ཨེ་འདྲ་ཤི་འདུག་ལ་ར་ཡང་སང་ཉིན་དེ་ལ་ཡང་དྲག་ར་ཡང་སྐྱེ་བོ་ཤོག་དེ་ག་རོ་ཡ། གལ་སྲིད་ཁྱོད་ཨེ་འགྲོ་གོ་ལ་ཧ་མ་འོ་ན། ཁྱེད་བུ་མོ་འདི་དང་པོ་ང་ལ་ཞུ་མུ་ནི་ཕོན་ན་དེ་རིང་རྒན་མོ་ཤོག་དེ་ཅིག་གཏོང་ས་ར་ར། འོན་ཏེ་ཡ་ད་ལེག་ཨེ་འདྲ་རེད་ས་ན་ཚ་དེ་སླེབས་དུས་ཡོད་ཤེས། ཡང་མེད་དུས་ཡང་སོ་སོ་ནོར་མལ་ལའིཕ་ཡོད་མ་ཧ་འོ། ཡང་ལི་ར་རྒན་མོ་ཤོག་ཤོག་ཐོབ་ཨེ་འདྲ་བར་སི་ཊིང་བྱས་ཤག་ཨེ་འདྲ་ཨི་མོ་ཤན་ཞིག་ནང་བཟོ་འདུག་ལེག་ང་ད་ལྟ་རང་ཁྱོད་ཡོང་སྐད་ཆ་ཨེ་འདྲ་བཤད་དོར་ད་ད་ང་ཐོབ་ད་ང་འོན་ཏེ་དུ་པི་རེ་ཌི་ན་ང་ཁྱོད་སྐད་བཤད་དེ་ང་ཨེན་ཛའི་ཊི་ན་ཧོབ་ནི་མ་སི་ཊིང་བྱ་རྒྱུ་འགྲོ་ཡ། ཁྱོད་ཡ་ཁ་ལ་ལྟ་འབྱོར་དང་ང་སྤྱི་བཏང་ནི་ང་མི་སུ་ཡིན་སྐད་བཤད་ན་ཡ་མིག་དང་ཁ་ལ་མ་ལྟ་ན་ང་སྐད་ཆ་ལ་ཕོ་ཀ་སི་བྱེད་འགྲོ་མེད་ང་ཁྱོད་ལ་ཨེ་འགྲོ་ད་ད་ཡག་པོ། འོན་ཏེ་གལ་སྲིད་ང་ཁྱོད་ལ་ལྟ་འདོད་ན་ང་མཚམས་ལ་ཁྱོད་སྐད་ཆ་བོར་གོ་ཡི་མ་རེད་ད། ཨེ་འགྲོ་ཡ། ང་ལ་བསམ་བློ་ཡ་བཏང་གོ་མ་རེད་ད། ཞེད་སྣང་སྐྱེས་བསྡད་ཅག་ཨེ་འགྲོ་ཡ་ཨེ་འགྲོ་ཡོད་མང་པོ་བྱས། འོ་འདི་གལ་སྲིད་འོ་ནི་མི་འདུག་ཌིལ་བྱེད་མཁན་ཅིག་ཡིན་ན་ལེན་ད་ར། ཡོད་པེ་ཤེན་སི་དངོས་གནས་འོ་ར་འོ་འདི་ད་དངོས་གནས་རེད་ལེ་པེ་ཤེན་སི་ལེ་ཝལ་ཨན་ཌར་སི་ཊེན་ཌིང་བྱེད་རོགས་ར། ནས་མི་གང་ཟག་ཅིག་ལའིཕ་ལ་ཨེ་འདྲ་ཐེངས་གཅིག་ད་འགྲོ་ཡི་རེད་འགྲོ་ལེ་ད་ག་ཞིག་ང་ལ་ད་ཨེ་འདྲ་འགྲོ་མི་འདི་ཚོ་ལ་ཟེར་ཡ། ལ་ཟེར། ཨ་ལ། ད་ང་ད་ལྟ་འདི་བྷ་ལེང་འགྲོ་ཆ་འདི་ཟེར་ཡ། པྲོ་སེ་སི་ཅིག་འདུག་ར་ང་ཅིག་སྐད་ཆ་ཚང་མ། དེ་རྗེས་ད་ག་ལོར་ཁྱོད་ལ་རོགས་པ་ཡག་ཤོས་ག་འདྲ་རོགས་བྱིན་ན་འགྲོ་བསམ་གི། དེ་དུས་ལེན་ན་ང་ལ་རོགས་པ་དབྱེ་བ་གཉིས་ར་དབྱེ་བ་གཅིག་ག་འདྲ་ར་ས་ན་ལེན་ད་ཉིན་ང་སུ་གང་ཅིག་ཡག་ཡག་པོ་བྱེད་མཁན་དེ་ལས་བླེམ་གྱི་མེད་འདུག་གཅིག་ཨེ་ན་ར་ས། ང་ཧོབ་དེ་མ་ད་ང་ཨོ་ཊོ་ན་འགྲོ་བསྡད་ད་ནོ་ཨ་སྐད་ཤོད་དོ་ཀྱེ་ཀྱེ་ང་ཤི་འདུག་ཀྱེ་ང་ཤི་འདུག་ཀྱེ་ཀྱེ་ཨེ་འགྲོ་ཆེ་འདུག་ཡ། ད་རྫུན་མ་མ་བྱེད་ད་ད་ཨེ་འདྲ་རྫུན་མ་འདྲ་བསམ་བློ་བཏང་དགོས་མ་རེད་ཨེ་འདྲ་རོ་ལ་ངས་ཅི་ཡ་ར་ཉོས་ཡོད་ད། འོ་འདྲ་ལས་ར་ང་ཁ་ཆེ་ད་ན་བད། སོ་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 བྷི་ལེམ་བྱེད་ཤོར་གི་བྷི་ལེམ་བྱེད་ཤོར་བྷི་ལེམ་བྱེད་འོ་འདི་ད་རེད་ད་ར་བྷི་ལེམ་ད་ཅིག་རེད་ད་ར་ཅི་ག་ལ་ཡ་སེམས་པ་ཁོ་ར་ཡོད་འདི་ཞིག་འདུག་མང་ང་ཊི་རི་གར་མང་ང་བྱས་འདུག་ད་འོ་འདི་ལ་ཡ་ཅི་ག་འདྲ་ད་ར་ཅིག་ཅིག་བྱས་ད་ར་ཨ་ཁ་ཤས་འདུག་འགྲོ་ཡ་ཁྲི་ལ་བསྡད་ར་སྙིང་རྗེ་སོ་སོ་ཚོ་ནི་ད་རེ་ཁ་ཤས་ཨེ་འདྲ་སྐད་ཆ་དྲན་ཆོག་ད་ཡོད་མ་ར་ཨ་རྫུན་མ་ཡིན་བི་ཌི་ཡོ་རོ་བསྟན་ར། འདི་ད་ལྟ་ཁྱེད་འདི་གྲགས་ཆེན་པོ་འདུག་འགྲོ་ཡ། འགོ་ཚུགས་འོར་ད་ང་དེ་ལ་ཨིན་ཊ་རེ་སི་ཁོ་རང་མེད་ཡ་པོ་སི་ཊིལ་ངས་ཀྱི་མའིན་ཌི་ཌའི་ཝར་ཊི་བྱ་ཡ་ཅིག་འདུག་ཡ། རེད་རེད། ཨན་ཅིག་ག་འདྲ་འདུག་ན་ང་ཡ་ཉི་མ་ཨེ་འདྲ་ཆགས་མྱོང་ཡོད་འགྲོ་ཡ། ཁོ་ཚོ་གི་སྐད་ཆ་ཉན་ར་ང་ཡ་རི་ལེ་ཊི་བྱེད་ཐུབ་མི་འདུག་ག་ཁོ་ཚོ་གི་དེ་ལ་ད་ག་སེ་རེན་ཌམ་སི་ཊེ་རེ་སི་འགྲོ་ཡ། སྙིང་རྗེ་ད་ཨེཊ་ལིསཊ་ཕ་ནི་ཧེལཔ་སྤྲོད་དགོས་ར་ར་ཨེ་འདྲ་ཡིན་ན་སྙིང་རྗེ་འགྲོ་ཤ་ར་ཨ་ནི་ཏིས་པོ་ཟི་ཊིབ་ག་ཅིག་འདི་ཕི་ལིང་འདི་ལས་ར་ཨ་ནི་ཏིས་ཀམ་ཌའུན་བྱས་འགྲོ་ཡ། ཨེ་འགྲོ་ཨེ་འགྲོ་བྱས་འདུག་ད་འོ་འདི་ཡ། ཕར་ཕྱོགས་ཨེ་འདྲ་བྱེད་དུས་ད་ར་ཡིན་གཅིག་མིན་གཅིག་འཁྲིས་ལ་བསྡད་ཅིག་ཡ། ཨེཊ་ལིསཊ་ལའིཀ་ཡིན་གཅིག་མིན་གཅིག་ཕར་ཕྱོགས་བསྡད་ཅིག་སྐད་ཆ་ཉན་འགྲོ་ད་ཆུ་བོ་མར་ད་བསྡད་དུས་ད་ར། ཨེཊ་ལིསཊ་ལའིཀ་ཀེ་རིང་པོ་ཟི་ཊིབ་ཨེ་ནར་ཇི་ག་ཚོད་མང་མང་སྤྲད་ཐུབ་ན་ད་ཕར་ཕྱོགས་འདི་ཞིག་འདི་བྱས་ཡོད་བསམ་གྱི་འདུག་མིན་ད་ཨེན་ཛའི་ཊི་ལ་ཌི་པི་རེ་ཤན་ལ་ནི་ག་རེ་ལ་མཚམས་ནེ་གེ་ཊིབ་ཨེ་ནར་ཇི་ཡོད་ཤུགས་ཆེན་པོ་ཅིག་སོ་སོ་ནང་ལོགས་འདི་ཆགས་ཀྱི་རེད་བསམ་གྱི་འདུག་ཡ། ནེ་གེ་ཊིབ་ཕིར་ལབ་དེ་ནེ་གེ་ཊིབ་ཨེ་ནར་ཇི་ར་ར་ཅིག་འོ་འདི་ཞེད་སྣང་ཚ་ཤོས་ལངས་ཀྱི་ད་ཕིར་ལབ་དེ་ཡ། ཅིག་ཕིར་ལབ་དེ་ཧེན་ཌལ་ཁོ་ར་བྱེད་མ་ཐུབ་ཡ་འགྲོ་ཡ། ནང་ཁ་ཤས་འགྲོ་ལེ་ད། བསམ་བློ་ཉུང་བཏང་བསམ་བློ་ཉུང་། འོ་འདི་བསམ་བློ་ཉུང་བཏང་སྐོར་དུ་ཡིན་འདུག་ནི་བསམ་བློ་ཁོ་རང་ཚོ་ལི་དེ་ཡ་ཕ་ལ་ཨེ་འགྲོ་བྱས་ཡོད་ཡ། དེ་ད་ང་ཚོ་ལས་པའི་ད་ལྟ་ཁ་རོར་ད་ལྟ་དུས་ཚོད་ལ་མང་ལི་ད་ར། ཅིག་ད་ཡ་སོ་ཤལ་མི་ཌི་ཡ་ད་དེ་ཚོ་ག་དྲིན་གྱི་རེད། ང་སེམས་པ་སླེབས་པ་དུས་འཁོར་དུ་དྲན་པ་ཇི་སྐད་ཆ་མང་དྲགས། ཨ་འགྲོ། གཞན་ལ་དྲི་བ་མེད་ལགས། དེ་ག་རུ་རྒྱབ་ལ་འགྲོ་ནས་ བྱས་འདུག་ལ་ད་ང་ཡང་འདི་ཡག་པོ་བྱས།